བོད་མིའི་སྒྲིག་འཛུགས་ཁྱབ་ཁོངས་སུ་རྒྱ་བལ་འབྲུག་གསུམ་དང་དམིགས་བསལ་གྱིས་རྒྱ་གར་གྱི་མངའ་སྡེ་འདྲ་མིན་ནང་བཙན་བྱོལ་བོད་མིའི་གཞིས་ཆགས་མང་དག་ཞིག་རྟེན་གཞི་བྱས་ཡོད་པའི་ཁོངས་ནས། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སིར་མོར་རྫོང་དུ་ཆགས་ཡོད་པ་རེད། ད་ལན་འཛམ་གླིང་ཁྱོན་ལ་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19་ཁྱབ་གདལ་རྐྱེན་པས། ཉི་མ་ནས་ཉི་མར་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པ་རེད། ཛ་དྲག་གི་གནས་སྟངས་འདི་ལ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ནས་ཀྱང་། རང་རེའི་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་དང་། གནས་ཡུལ་རྒྱ་གར་ས་གནས་གཞུང་སོགས་ཀྱི་བཀོད་ཁྱབ་ལམ་སྟོན་འོག་ས་གནས་སོ་སོར་ཛ་དྲག་ལས་དོན་ཚོགས་ཆུང་ཆེད་འཛུགས་ལམ་ནས་གཞིས་ཆགས་ནང་ནད་ཡམས་སྔོན་འགོག་དང་དེ་འབྲེལ་གདོང་ལེན་གནང་ལུགས་གནང་སྟངས་ཀྱི་ཐབས་ལམ་གང་ཡོང་ཅི་ཡོང་གནང་བཞིན་པ་རེད་འདུག་དེ་འདྲ་སོང་ཙང་ང་ཚོས་རེས་གཟའ་ཟླ་བ་འཆར་ཅན་བོད་མི་གཞིས་ཆགས་རེ་རེ་བཞིན་དུ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་སྐོར་ལ་བཅར་འདྲི་ཞུ་བཞིན་པ་ཡིན། ད་རིང་གི་ལས་རིམ་ནང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་མཉམ་ཞུགས་གནང་གི་ཡོད། ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྐུ་ངོ་ཐོག་མར་དེ་ལ་ཡ་ད་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་དེ་ལོ་ག་དུས་ཙམ་ཅིག་ལ་ཨ་ནི་འགོ་འཛུགས་གནང་བ་དང་། ཨ་ནི་ཅིག་ད་ལྟའི་ཆ་ལ་ཡ་གཞིས་ཆགས་མི་མང་ག་ཚོད་ཙམ་ཅིག་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་གཞིས་ཆགས་ནང་ལོགས་ལ་ཡ་དགོན་པ་དང་སློབ་གྲྭ་སོགས་སྡེ་ཚན་ག་འདྲ་ར་ཞིག་ཡོད་པ་ཡིན་ན་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་འདི་བཞིན་ཚོགས་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བཙན་ཤེད་ལ་བརྟེན་ནས་ཕྱི་ལོ་1967་ལོ་ལ་ཡ་སྤོན་ཊ་ས་ཉེ་འཁྲིས་སུ་ཡོད་པའི་སྦུག་གུར་ས་གནས་ལ་ཡ་ཆགས་ཡོད་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་མི་འབོར་དེ་900་ལྷག་ཙམ་ཆགས་བསྡད་ཀྱི་ཡོད། ད་དེ་ནང་ལོགས་ལ་ཡ་གཞིས་ཆགས་ཀྱི་གཞིས་མི་གནས་སྡོད་བྱེད་མཁན་གཞིས་མི་དང་། སྤོན་ཊ་སམ་བྷོ་ཊ་གཏན་སློབ་རེད། ད་ག་ནང་བཞིན་དཔལ་ཞྭ་ལུ་དགོན་པ་རེད། སྨན་རྩིས་ཁང་ཡ་ལ་གཅིག་བསྡོམས་པས་དེ་900་ལྷག་ཙམ་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་སོ་སྐུ་ངོ། ད་དེ་རིང་ཁ་སང་ཨ་ནི་ཏོག་དབྱིབས་གཉན་རིམས་19་འདི་ཨ་ནི་རྒྱལ་ཁབ་གཞན་དག་ནང་བཞིན་གྱི་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ད་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པ་དང་། ལྷག་པར་དུ་ཡ་ད་གྲོང་ཁྱེར་ཆེ་ཁག་ལྡི་ལི་དང་མུམ་བྷའི་ལ་སོགས་པའི་ནང་ལོགས་ལ་ཡ་ད་ཉི་མ་ནས་ཉི་མར་ནད་པའི་གི་གྲངས་འབོར་ཤུགས་ཆེ་འཕར་བཞིན་པ་རེད་འདུག་གནས་སྟངས་དེ་འདྲ་ཞིག་གི་འོག་ནས་ཡ་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནང་ལོགས་ཡ་གནས་སྟངས་ག་འདྲ་འདྲ་ཞིག་ཆགས་ཡོད་པ་ཡིན་ན། ད་ད་ལྟའི་ཆ་ལ་ཡ་ནད་ཡམས་འདི་དང་རྐྱེན་པས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་ཁག་གཞིར་བཟུང་གིས་ས་གནས་ས་ཐོག་ལ་ཡ་ཨ་ནི་དེ་ལ་ཡ་ཀོ་མིའུ་ནི་ཊི་ཀོ་རན་ཊིན་རེད། ད་ག་ནང་བཞིན་ཧོམ་ཀོ་རན་ཊིན་རེད། དེ་གའི་ད་ཕྱི་ལོགས་ནས་སུ་སླེབས་ཡིན་ན་དེ་གའི་ཆ་ཚང་ལོག་དེ་ལ་བཞག་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཕན་ཆད་ལ་ཡ་ཀོ་མིའུ་ནི་ཊི་ཀོ་རན་ཊིན་དེ་ཉིད་ནི་མི་དྲུག་བྱུང་སོང་། ད་ག་ནང་བཞིན་ཧོམ་ཀོ་རན་ཊིན་དེ་ཉིད་དེ་ཡ་མི་34་བསྡོམས་པས་ཀྱི་མི་40་ལྷག་ཅིག་དེ་ལ་ཡ་ས་གནས་ས་ཐོག་ལ་ཆགས་བསྡད་ཀྱི་ཡོད། ཟེར་ད་དེ་ཆགས་པའི་ཐོག་ནས་རྒྱ་གར་གཞུང་སྨན་ཁང་རང་ནས་དེ་ལ་ཡ་སུའེབ་ཊེ་སི་བྱེད་མཁན་BMO་རེད། ད་ག་ནང་བཞིན་ནོ་ཌལ་ཨོ་ཕི་སར་ཁོང་རང་དེ་ས་གནས་ས་ཐོག་ལ་ཡ་ཆེད་མངགས་ཕེབས་པའི་ཐོག་ནས་ཐེངས་གསུམ་དེ་ལ་ཡ་སུའེབ་ཊེ་སི་གྲུབ་བསྡད་པའི་གནས་སྟངས་ཆགས་བསྡད་ཡོད། ཟེར་ད་ད་ལྟའི་ཆ་ལ་ཡ་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནང་ལོགས་ལ་ཡ་ནད་ཡམས་འདི་དེ་ནད་ཡམས་ཕོག་པ་གི་མི་གཅིག་ཀྱང་མེད་ཞུ་ཡ་ཡིན། ལགས་སོ་སྐུ་ངོ། ཨ་ནི་ད་ང་ཚོ་ཚང་མས་ཨ་ནི་མཁྱེན་བསྡད་ཀྱི་ཡོད་རེད། ནད་ཡམས་འདི་ཐོག་མར་ཁྱབ་གདལ་བྱུང་བའི་སྐབས་ལ་ཡ་སྒོ་རྒྱ་བསྡམས་པ་དང་ཨ་ནི་ཅིག་ཕྱི་ལ་འགྲོ་མི་ཆོག་པ་དང་དེ་འདྲའི་གི་ཨ་ནི་གང་གཟབ་གཟབ་ཞིག་གནང་བ་རེད། ཡིན་ན་ཡང་ཨ་ནི་ད་ལྟ་ད་མི་མང་གི་ཁྲོད་ལ་ཡ་སྔོན་མ་ནང་བཞིན་གྱི་ཨ་ནི་ཅིག་དངངས་སྐྲག་དེ་བརླག་འགྲོ་བའི་གི་ཨ་ནི་རྣམ་པ་ཞིག་མཐོང་བསྡད་པ་རེད། གང་ལྟར་ད་ཁྱེད་རང་ཚོས་ཀྱི་ཨ་ནི་གཞིས་ཆགས་ནང་ལོགས་ལ་ཡ་ད་ད་ལྟ་བར་དུ་ཨ་ནི་ནད་ཡམས་ཁྱབ་གདལ་མི་འགྲོ་བའི་ཆེད་དུ་ལས་དོན་ག་འདྲ་འདྲ་ཞིག་སྤེལ་བཞིན་པ་ཡིན་ན། ད་ཐོག་མ་དེ་སྔོན་ལ་ཡ་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནང་ལོགས་ལ་ཡ་ནད་ཡམས་འདི་དང་རྐྱེན་པས་ཀྱི་སྤྱི་ཟླ་3་པའི་ཚེས་19་ལ་ཡ་བཞུགས་མོལ་ཚོགས་འདུ་ཅིག་ཚོགས་པ་རེད། ད་ནང་བཞིན་བཞུགས་མོལ་ཚོགས་འདུའི་ཐོག་ལ་ཡ་ཐག་གཅོད་དེ་ཨ་ནི་ས་གནས་འགོ་འཛིན་ལས་ཁུངས་དང་བཟོ་ཚོགས་ལས་ཁུངས་ཀྱི་འགན་གཙོ་བོ་བཞེས་ཡ་གི་ཐག་གཅོད་བྱུང་བ་རེད། བྱས་ཙང་སྤྱི་ཟླ་3་པའི་གི་ཚེས་20་ལ་ཡ་བཟོ་ཚོགས་ཚོགས་གཙོ་གཡོག་པའི་འགན་འཛིན་འཐུས་མི་རྣམ་པ་དང་ས་གནས་འགོ་འཛིན་དང་ད་ག་ནས་ས་གནས་འགོ་འཛིན་ཁྱབ་ཁོངས་ཀྱི་རྒྱ་དཔོན་རྣམ་པ་རེད། ཨ་ནི་ས་གནས་ས་ཐོག་གི་འཕྲོད་ལས་པ་གཙོས་པའི་གི་3་པའི་ཚེས་20་ལ་ཡ་ཚོགས་འདུ་ཚོགས་པ་རེད། བྱས་ཙང་ནད་ཡམས་འདི་དང་རྐྱེན་པས་ཚོགས་འདུ་ཚོགས་པའི་ཐོག་ནས་ད་ག་ནང་བཞིན་ཚོགས་ཆུང་ཅིག་གསར་འཛུགས་བྱས། ཚོགས་ཆུང་ཅིག་གསར་འཛུགས་གནང་བ་རེད། ཚོགས་ཆུང་དེའི་ཚོགས་གཙོ་དེ་ས་གནས་འགོ་འཛིན་དང་བཟོ་ཚོགས་ཀྱི་ཚོགས་གཙོ་གཉིས་ཀྱིས་འགན་བཞེས་པའི་གནས་སྟངས་ཆགས་བསྡད་ཀྱི་ཡོད། ཇི་ལྟར་སྔ་འདོན་འགྲོ་སོང་བཏང་ཡ་འདིའི་ཐོག་ལ་ཡ་འཛིན་སྐྱོང་བཟོ་ཚོགས་ལས་ཁུངས་དང་ས་གནས་འགོ་འཛིན་གྱི་ཁྱབ་ཁོངས་རྒྱ་དཔོན་རྣམ་པ་ལ་དངུལ་ཅིག་བསྡུ་རུབ་བྱས་པའི་ཐོག་ནས་ཚེས་21་ལ་ཡ་ལྡེ་ར་ལྡུན་ལ་ཡ་ཨ་ནི་ནད་ཡམས་འདི་དང་རྐྱེན་པས་ཀྱི་PPE་རེད། ད་ག་ནང་བཞིན་ཁ་རས་རེད། ཨ་ནི་དེ་ལ་ཡ་ལག་ཤུབས་དང་ཨ་ནི་དུག་རྫས་རིགས་མེད་པ་འགྲོ་བའི་གི་གནས་སྟངས་ཆགས་བསྡད་ཡོད། ད་3་པའི་ཚེས་22་ནས་ཨ་ནི་གཞིས་ཆགས་ཡོངས་རྫོགས་སྒོ་རྒྱག་པའི་གི་གནས་སྟངས་ཆགས་བསྡད་ཡོད། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཕལ་ཆེར་ད་སྒོ་རྒྱག་མཁན་གཞིས་ཆགས་ཐོག་མ་ལ་ནས་ཕལ་ཆེར་མ་འགྲིག་པའི་སྐད་ཡོད་མ་རེད་བསམ་གྱི་འདུག་བྱས་ཙང་དེ་3་པའི་གི་ཚེས་22་ནས་བཟུང་ནས་ 8་པའི་གི་ཚེས་1་བར་དུ་ལ་ཡ་ས་གནས་ནང་ལོགས་ལ་ཡ་རྒྱལ་སྒོ་ཆ་ཚང་གཅིག་སྒོ་རྒྱག་དགོས་རེད། ད་ག་ནང་བཞིན་ མཚན་ཡིན་པས་ནས་མཚན་གཞུང་ཆ་ཚང་དུ་ས་གནས་གཞོན་ནུ་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་ཀྱི་འགན་འཁྱེར་བའི་ཐོག་ནས་མཚན་གཞུང་དེ་ཆུ་ཚོད་24་ད་ཕྱི་ལོགས་ལ་ཡར་ཡོང་མཁན་ཆ་ཚང་དུ་བཀག་སྡོམ་གནང་ཡ་རེད། ད་ག་ནང་བཞིན་གཞིས་ཆགས་གཞིས་མི་མ་ཕྱི་ལོགས་ལ་མ་ཕེབས་དགོས་ཀྱི་ཡོད་པས་ནས་ད་ཅིག་ཚོགས་ཆུང་ངོས་ནས་ཐག་གཅོད་ཐོག་ནས་འདི་ལ་ཡ་ཊོ་ཀོན་སྤྲད་ཡ་གི་བདུན་ཕྲག་གཅིག་ལ་ཡ་ནང་མི་གཅིག་ནས་ཐེངས་གཅིག་མི་ཤི་འགྲོ་ཡ་མེད་པའི་དེ་འདྲས་ཀྱི་ང་རང་ཚོ་ངོས་ནས་ཚོགས་ཆུང་ངོས་ནས་ཐག་གཅོད་གནང་བསྡད་པ་ཅིག་རེད། ད་ནད་ཡམས་འདི་རྐྱེན་པས་ཀྱི་ཚོགས་ཆུང་ངོས་ནས་གཞིས་ཆགས་ནང་ལོགས་ལ་ཡ་སེ་ནི་ཊའི་ཟེ་ཤན་བྱེད་ཡ་གི་ཐེངས་14་བྱས་པ་རེད། ད་ག་ནང་བཞིན་མི་མང་ཚ་བ་བརྟག་དཔྱད་བྱེད་ཡ་དེ་ཐེངས་13་ལྷག་ཙམ་བྱས་པ་རེད། ད་ག་ནང་བཞིན་ཚོགས་ཆུང་བདུན་ཕྲག་རེ་རེ་ལ་ཡ་ཚོགས་འདུ་ཚོགས་བསྡད་པའི་གནས་སྟངས་གཅིག་རེད། ནི་གཞིས་ཆགས་ནང་ལོགས་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་འོག་ལ་ཡ་ད་ག་ནང་བཞིན་མཐུན་འགྱུར་འོག་ལ་ཡ་དུག་རྫས་རིགས་རེད། ད་ག་ནང་བཞིན་ཁ་རས་རེད། ནི་ལག་པ་བཀྲུ་ཡ་ལ་སོགས་པའི་གི་ནི་དེ་ལས་མཐུན་འགྱུར་སྦྱར་གནང་ཡོད་རེད། ད་འདི་ཆ་ཚང་ལོ་དེ་རིང་དྲ་ལམ་འདིའི་བརྒྱུད་ནས་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་རེད། ནི་ཚོགས་ཆུང་རང་ངོས་ནས་འདི་གཡས་གཡོན་ལ་ཡོད་པའི་རྒྱ་གར་གྱི་པན་ཅ་ཡད་ཀྱི་བརྒྱུད་ནས་ཁ་རས་རེད། ད་ག་ནང་བཞིན་ལག་པ་བཀྲུ་ཡ་སེ་ནི་ཊའི་ཟེ་འདི་གི་ཐབས་ཤེས་གནང་ཐུབ་རྒྱུ་དང་། ད་ག་ནང་བཞིན་མུ་ནི་སི་པལ་ཀའུན་སིལ་གྱི་བརྒྱུད་ནས་དེ་གཞིས་ཆགས་ནང་ལོགས་ལ་ཡ་སེ་ནི་ཊའི་ཟེ་བྱེད་ཡ་རེད། དེ་གའི་ཆ་ཚང་ལོ་ད་ཅིག་ས་གནས་ས་ཐོག་ནས་ད་ལྟ་ཕན་ཆད་ལ་ཡ་གནང་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་ཞུ་ཡ་རེད། ད་དམིགས་བསལ་ནད་ཡམས་འདི་དང་རྐྱེན་པས་ཀྱི་ས་གནས་ས་ཐོག་ནས་དང་ཐོག་ཡ་བྱེད་བསྡད་པ་འདི་ད་ཅིག་བདུན་ཕྲག་རེ་རེ་ལ་ཡ་ས་གནས་འཕྲོད་བསྟེན་པ་གི་ཝ་ཊི་སེབ་བརྒྱུད་བྱས་ནས་ནི་ནད་ཡམས་སིམ་ཊམ་སི་ཡོད་མེད་ཐོག་ལ་ཡ་དྲི་བ་དྲིས་ལན་རེད། ད་མི་ཚང་སོ་སོ་ལ་ཡ་དེ་འདྲའི་བརྒྱུད་ནས་དྲི་བ་དྲིས་ལན་གནང་ཡ་རེད། ད་ག་ནང་བཞིན་ཡ་གསལ་སྟོན་གནང་བསྡད་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་གཞིས་ཆགས་རང་གི་ཝ་ཊི་སེབ་ཅིག་གུ་རུབ་ཅིག་བཟོས་གནང་ཡོད་རེད། བྱས་ཙང་དེའི་ཁྱོད་ཝ་ཊི་སེབ་གུ་རུབ་བརྒྱུད་ནས་ཅིག་མི་མང་རྣམ་པ་ལོ་ལ་ཡ་སློབ་གསོའི་ལམ་སྟོན་ཁག་གི་ཆ་ཚང་མ་དུས་ནས་དུས་སུ་གནང་བསྡད་ཡོད་འདི་ཅིག་ཞུ་ཡ་ཡིན། ཟེར་ད་ཅིག་ཚོགས་ཆུང་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་མི་མང་པོ་ཞེ་དྲག་ཞིག་ཡོད་རེད། ས་གནས་ས་ཐོག་ལ་ཡ་ཚོགས་ཆུང་གི་ཚོགས་མི་དེ་མི་47་ཙམ་ཆགས་བསྡད་ཀྱི་ཡོད། ཟེར་ད་འདི་གའི་ཚང་མ་ལོ་དྲ་རྒྱ་འདིའི་བརྒྱུད་ཐོག་ནས་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་དྲི་བ་ཞུ་ཡ་མཐའ་མ་དེ་ལ་ཡ་ད་གལ་སྲིད་ཨ་ནི་མ་འོངས་པ་ལ་ཨ་ནི་ཅིག་གཞིས་ཆགས་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་ཕོག་མཁན་དེ་འདྲ་བྱུང་བ་ཡིན་པ་ཡིན་ན། ཨ་ནི་མཐུན་རྐྱེན་ཐོག་ལ་ཨ་ནི་ཅིག་ད་ལྟ་ནས་ཨ་ནི་གྲ་སྒྲིག་ག་འདྲ་འདྲ་ཞིག་ཡོད་པ་ཡིན་ན། ཨ་ནི་འདི་དང་ཆབས་ཅིག་ལ་ཡ་ད་ལྟའི་གནས་སྐབས་ལ་ཨ་ནི་སྤྱི་ཚོགས་ག་བ་ག་ས་ལ་ཡ་ད་ནད་གཞི་ཕོག་མཁན་གྱི་ནད་པ་རེད། ནད་པའི་གི་ནང་མི་ཚོ་ལ་ཡ་ད་མི་མང་གི་ངོས་ནས་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ཁྱིམ་མཚེས་དང་ཉེ་འཁོར་ལ་ཡོད་པའི་ཨ་ནི་མི་མང་གི་ངོས་ནས་དབྱེ་འབྱེད་དང་ཨ་ནི་ཅིག་ལྟ་སྟངས་ངན་པ་སོགས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་བཞིན་པ་རེད། འདིའི་ཐད་ལ་ཡ་ད་ཅིག་ས་གནས་འགོ་འཛིན་རེད། ཨ་ནི་ཅིག་ས་གནས་ཀྱི་འབྲེལ་ཡོད་རྣམ་པའི་ངོས་ནས་ཡ་ད་མི་མང་ཁྱོན་ལ་ཡ་འདི་ལྟ་བུའི་གི་ཨ་ནི་བྱ་སྤྱོད་རིགས་དེ་ཨ་ནི་བྱ་མི་ཉན་པའི་གི་ཨ་ནི་གོ་རྟོགས་སློབ་གསོ་དང་ཨ་ནི་ཅིག་ད་བཟང་སྤྱོད་ཀྱི་སློབ་གསོ་སོགས་ག་འདྲ་གནང་བཞིན་པ་ཡིན་ན། ད་ད་ལྟའི་ཕན་ཆད་ལ་ཡ་ས་གནས་ས་ཐོག་ལ་ཡ་ནད་ཡམས་ཀྱི་ཕོག་མཁན་ཅི་ཡང་བྱུང་ཡོད་མ་རེད། ད་ཅིག་མ་འོངས་པ་དེ་འདྲའི་གནས་ཚུལ་ཞིག་བྱུང་བ་ཡིན་ནའི་ས་གནས་ཀྱི་ཚོགས་ཆུང་ཚོགས་མི་47་ཆ་ཚང་ལ་གྲ་སྒྲིག་ཨང་གསར་ཡོད། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་PPE་རེད། ད་ག་ནང་བཞིན་ཁ་རས་དང་ལག་ཤུབས་ལ་སོགས་པའི་མཐུན་འགྱུར་མང་དག་ཅིག་སྦྱར་གནང་ཡོད་རེད། ད་ལྟ་ཡིན་པ་ནས་མཐུན་འགྱུར་མང་དག་ཅིག་གང་མང་གནང་དང་གནང་མུས་རེད། དེ་གི་ཆ་ཚང་ལ་ཡོད་བསྡད་པའི་གནས་སྟངས་ཅིག་རེད། ཛ་དྲག་བྱུང་བ་ཡིན་ནའི་དེ་ལ་ཡ་བསྡད་ས་ཡིན་པ་ནས་ཟུར་ལ་ཡ་གྲ་སྒྲིག་ཆ་ཚང་ཡོད། ད་སྤྱི་ཚོགས་ནང་ལོགས་ལ་ཡ་ལྟ་ཚུལ་ནད་ཡམས་ཕོག་པ་དེ་གའི་དེ་ལ་ཡ་ལྟ་ཚུལ་ཅིག་དང་དེ་ལ་དབྱེ་འབྱེད་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སོ་སོ་འགྲོ་བཞིན་པས་ན་སྤོན་ཊ་ཆོལ་གསུམ་གཞིས་ཆགས་ནང་ལོགས་ལ་ཡ་དེ་འདྲའི་གི་ལྟ་ཚུལ་ངན་པ་ཞིག་དང་དབྱེ་འབྱེད་རེད་དེ་རྩ་བ་ཉིད་ནས་ཡོང་གི་མ་རེད་བསམ་ཡས་ཡིད་ཆེས་གཙང་མ་གཙང་རྐྱང་ཅིག་ཞུ་གི་ཡོད། བྱས་ཙང་ད་ལྟ་ཕན་ཆད་དེ་འདྲའི་མ་འོངས་པ་ཅིག་བྱུང་བ་ཡིན་ནའི་ནད་ཡམས་ཕོག་མཁན་ཞིག་བྱུང་བ་ཡིན་ནའི་ད་ཅིག་ས་གནས་རང་གི་ཝ་ཊི་སེབ་དེ་ལ་ཡ་དྲ་རྒྱའི་གི་ཝ་ཊི་སེབ་གུ་རུབ་ཅིག་བཟོས་བཞག་ཡོད་རེད། ད་ག་ནང་བཞིན་འཕྲོད་ལས་པའི་རང་གི་ཝ་ཊི་སེབ་གུ་རུབ་ཅིག་དེའི་བརྒྱུད་ནས་ཨ་ནི་དུས་ནས་དུས་སུ་སློབ་གསོ་ལམ་སྟོན་ཁག་གནང་དང་གནང་མུས་རེད། འདི་ད་ཅིག་མ་འོངས་པ་ཕོག་མཁན་བྱུང་བ་ཡིན་ན་དེ་རིགས་དེ་ལ་ཡ་ཨ་ནི་ལྟ་ཚུལ་ངན་པ་རེད། ད་ག་ནང་བཞིན་དབྱེ་འབྱེད་བྱེད་ཡ་རིགས་ཐོག་ལ་ཡ་ལམ་སྟོན་དུས་ནས་དུས་སུ་གནང་དང་གནང་མུས་རེད། མ་འོངས་པ་ཡིན་ན་གནང་ཡ་གི་གནས་སྟངས་ཆགས་ཀྱི་ཡོད་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། ལགས་སོ། སྐུ་ངོ། ང་ཚོའི་བཅར་འདྲིའི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་ང་ཚོའི་ལེ་ཚན་ནང་མཉམ་ཞུགས་གནང་བར་བཀའ་དྲིན་ཆེ།